ཐོག་མ་དེ་ལ་ད་འདིར་ཕེབས་པའི་ག་ནི་ག་རེ། དགེ་བའི་བཤེས་གཉེན་རྣམ་པ་དང་དེ་གི་དགེ་རྒན། དེ་གི་སློབ་གྲོགས་དེ་གི་ཚང་མ་ལ་ནི་ཉིན་གུང་ལ་ནི་ཁམས་བཟང་བཤད། ད་ད་རེས་ཡིན་ན་ག་རེ་ང་ཚོ་གི་ད་བོད་ཀྱི་སྐད་ཡིག་གི་སྐོར་གི་ད་སྐད་ཡིག་གི་ག་རེ་ཟེར་དགོས་རེད། སྡུག་བསྔལ་ལྡན་པ་མང་པོ་ཞིག་བཤད་སོང་བ་ད། བོད་ཀྱི་སྐད་ཡིག་གི་ག་རེ་རེད། སྡུག་བསྔལ་ལྡན་པ། དེ་ནས་བརྩམས་པ་ད་ག་རེ་ད་ལྟ་ངས་བཤད་འདི་ཡང་ག་རེ་རེད། ད་སྡུག་བསྔལ་ལྡན་པ་དེ་ཚོ་ཕལ་ཆེར་ཚང་མ་ལོ་གཅིག་གི་མཇུག་སྡོམ་འདྲ་བོ་ཅིག་འདྲ་བོ་དེ་འདྲ་འདྲ་བོ་ཆགས་ཟེར་ར། སྤྱིར་བཏང་གི་བྱས་པ་ཡིན་ན་ག་རེ་རེད་ངས་བཤད་ལ། བོད་སྐད་ཡིག་གི་སྲོག་རྩའི་རིག་པ་གསུམ་ཟེར་ཡ་འདྲ་བོ། འདི་འདྲའི་སྟེང་ནས་བཤད་ཀྱི་ཡོད་ར། ད་དང་པོ་ག་རེ་བོད་སྐད་ཡིག་གི་སྲོག་རྩའི་རིག་པ་གསུམ་ལབ་རྒྱུ་དེ་དང་པ། ད་འདི་གཅིག་ཡ་མཚན་གྱི་གཅིག་གསར་བ་འདྲ་བོ། གཅིག་རིག་ཚན་གྱི་གསར་བ་དེ་ཡང་བཤད་ཡ་ལྟར་འདྲ་བོ་དེ་འདྲའི་ཡོད་རེད། ད་དོན་ངོ་མ་བཤད་ན་དེ་མ་རེད། ག་རེ་ཟེར་དགོས་རེད་ད། སྔོན་ཆད་མ་བྱུང་བ་ཡང་ཐུབ་རྒྱུ་མེད་ཟེར་ཡ་ནང་རེད། ག་རེ་ད་ང་ཁུ་སིག་གི་གསར་བ་འདྲ་བོ་དེ་ནི་མེད་ར། ད་ང་ཚོ་ནམ་རྒྱུན་ད་ཁ་སང་ནས་བཟུང་སྟེ་ང་ཚོ་དེ་རིང་ཁ་སང་དེ་རིང་གི་དཔེར་ན་བགྲོ་གླེང་གི་ནང་ལོགས་ལ། ད་ང་ཚོ་སྐད་ཡིག་གི་སྐོར་གྱི་གནད་དོན་མང་པོ་བཤད་བསྡད་ཡོད་ར། བཤད་བསྡད་ཡོད་ཁྲོད་འདི་ཚོ་ཚང་མ་གི་རྩ་བ་ནས་འགྲོ་དེ་རེད་སོང་ན། ང་ཚོ་སྐད་ཡིག་གི་སྐོར་བཤད་དགོས་ར། ད་སྐད་ཡིག་དར་སྤེལ་གྱི་གཏོང་ན་སྐད་ཡིག་སྲུང་སྐྱོབ་བྱས་ན་སྐད་ཡིག་ཡར་རྒྱས་ཀྱི་གཏོང་ན་ར། ཨ་ནི་སྐད་ཡིག་ཆ་འཕྲིན་བྱེད་པ་བྱེད་དགོས་ཀྱི་ཡོད་ན་ག་རེ་ཡིན་ན་ནི། ཚང་མ་ལོ་གི་ག་རེ་རྩ་བ་རྩ་དོན་དེ་ངས་དེ་ནས་རྩ་རྒྱུ་ཡོད་གི་བསམ་གི་འདུག་ར། རྩ་བ་རྩ་དོན་དེ་ག་བ་ཐུག་གི་ཡོད་རེད། ད་དར་སྤེལ་ལ་གཏང་གི་ཡོད་ན་རེད། ཁྲིད་དགོས་གི་ཡོད་ན་རེད། རྩ་བ་རྩ་དོན་དེ་ག་རེ་རེད་ན་ངས་ང་རང་གིས་ལྟ་སྟངས་ཀྱི་བྱས་པ་ན། སྲོག་རྩའི་རིག་པ་གསུམ་ཟེར་ཡ་འདི་རིགས་ཀྱི་སྟེང་ནས་བཤད་འདོད་བྱུང་ར། ད་དང་པོ་དེ་ག་རེ་རེད་ལབ་དུས་ད་དུང་ང་ཚོ་སྐད་ཡིག་གཞན་པ་འདི་ན་ངས་སྐད་ཡིག་གཞན་པ་ལ་ཞིབ་འཇུག་དེ་འདྲ་བྱེད་མྱོང་མེད། ཡིན་ནའང་ག་རེ་རེད། ང་ཚོ་སྤྱིར་བཏང་གི་དེང་སང་ཡིན་ན་བོད་ནང་ལ་བསྡད་དུས་ན་སྐད་བརྡ་རིག་པ་སྐོར་ལ་ཞིབ་འཇུག་བྱེད་དགོས་ནོ། འདི་ཚོ་གི་མཚོན་པའི་གི་ག་རེ་རེད། བཤད་རྒྱུན་མང་པོ་གི་ནང་ལོགས་པ་དེ་ཡོང་དུས་ཙམ་པ། ད་སྐད་ཡིག་ག་རེ་ཡིན་ན་དེ་རྩ་བའི་གི་ག་རེ་རིག་པ་ཆེས་ཆེ་ཤོས་གི་ག་རེ་གཞི་འདྲ་བོ་ངོས་འཛིན་བྱ་དགོས་གི་ར། སྐད་བརྡ་རིག་པ་དང་པོ་ཁོངས་ན། དེ་ད་དུང་དང་པོ་གཅིག་དེ་ག་རེ་རེད། ད་དུང་ཡི་གེ་གང་ཡིན་ན་ད་ཡིག་རིགས་གང་ཟིག་ཡིན་ན་དེ་ལ་གདངས་སྦྱོར་གི་རིག་པ་ཅིག་འདུག་ཟེར་ར། གདངས་སྦྱོར་ར། དང་པོ་དཔེ་འཇོག་རྒྱུ་ན། ད་བོད་ཀྱི་ཡི་གེ་ཀ་ཁ་ག་ང་འདྲ་བོ་ཡིན་ན་ཀ་ཁ་ག་ང་དེ་ཚོ་གསལ་བྱེད་ཡི་གེ་30་ཐམ་པ་ལོ་དང་པོ་ག་རེ་རེད། གདངས་ག་འདྲས་ཡོང་གི་ཡོད་མེད་ར། གདངས་ཀྱི་ངོ་བོ་ཇི་ལྟར་འཕེལ་བའི་གི་གོ་རིམ་ན་འགྲོ། གདངས་ཀྱི་སྟེང་བརྟན་པོའི་བཟོ་བ་རེད། ཁིར་གི་གཏན་སྲོལ་གྱི་རིག་པ་འདྲ་བོ། འོ་དེ་འདྲའི་གི་དཔེར་ན་དཔེ་འཇོག་རྒྱུ་ན། ཡི་གེ་ཚང་མ་ལ་དེ་འདྲའི་གཅིག་དགོས་གི་རེད། དེའི་མིང་ལ་ག་རེ་ལབ་གི་རེད་ཟེར་དུས། གདངས་སྦྱོར་རིག་པ་ཟེར་གོ་རེད། གདངས་སྦྱོར་རིག་པ། དེ་ལབ་ཡོང་དུས་ཙམ་པ། ད་ང་ཚོ་བོད་ཡིག་གི་ནང་ཚུར་བསམ་བློ་གི་བཏང་ཡོང་དུས་ད་ང་ཚོ་བོད་ཡིག་ནང་ལ་དེ་འདྲའི་གི་གདངས་སྦྱོར་རིག་པ་ཟེར་རྒྱུ་དེ་ཡོད་རེད་ལབ་འདུག་ན། ངས་འདི་ཐ་སྙད་ཁོ་རང་གདངས་སྦྱོར་རིག་པ་དེ་སྐད་ཆ་དེ་བྲིས་བཞག་ཡིན། ད་དེ་བྲིས་དགོས་རྒྱུ་མཚན་ག་རེ་རེད་ན་བོད་རང་གི་སྐད་ཡིག་གི་ནང་ལོགས་ན། ད་བོད་ཀྱི་ཅིག་གདངས་སྦྱོར་རིག་པ་དེ་ཁེ་རེ་ཐ་སྙད་དེ་འདྲ་གི་ཆ་ན་མིང་གི་ཆ་ན་ཁེ་རེ་ཡོད་མ་རེད་ར། ཡིན་ནའང་ངོས་འཛིན་ཟིག་གི་ཐོག་ནས་བལྟས་པ་ཡིན་ན། ད་མང་པོ་ཟིག་གི་ང་ཚོ་ག་རེ་རེད། ད་ཅིག་སྐད་ཡིག་གཞན་པ་ལ་ཅིག་ཞེ་པོ་ཡོད་རེད་ར། ཡིན་ནའང་བོད་ཡིག་གི་ནང་ལོགས་ན་ཞེ་དྲག་ཡོད་མ་རེད་ཟེར་ཡ་འདྲ་བོ་འདི་འདྲའི་གི་དཔེར་ན། ཅིག་ལྟ་སྟངས་འདྲ་བོ་ཅིག་ལས་གི་ཡོད་ར་བ། བྱས་ཙང་ངས་ག་རེ་རེད་ལབ་དུས་ད་དུང་། ང་ཚོའི་བོད་པ་རང་གི་སྐད་ཡིག་གི་ནང་ལོགས་ན་གདངས་སྦྱོར་རིག་པ་མེད་པ་མ་རེད། འདུག་ཟེར་ཏེ། ཡོད་པ་མ་ཚད་ག་རེ་རྒྱ་ཆེན་པོ། འོ་དེ་འདྲའི་ཅིག་འདུག་ཟེར་ར། ད་དེ་ཚོ་གང་རེད་ལབ་ན། དང་པོ་ཡི་གེ་གི་ག་རེ་ལབ་དུས་ད་དུང་ཡི་གེ་རེ་རེ་གི་སྐྱེ་གནས། གསལ་བྱེད་ཡི་གེ་30་ཐམ་པ་ག་ནི་སྐྱེ་གནས་དེ་དཔེར་ན་ང་ཚོ་གཏན་འཁེལ་གྱི་རིག་པ་འདྲ་བོ་ཟིག་ད་དེ་ནི་སྔོན་ཆད་ཀྱི་གཞུང་རྙིང་པ་དེ་ཚོ་ཚང་མ་གི་ནང་ལོགས་ན་ཡོད་རེད། དཔེར་ན་ཕྱི་གླིང་གི་མི་གཅིག་གིས་དཔེར་ན་གསར་བ་ད་ལྟ་བོད་ཡིག་སྦྱང་དགོས་ཡིན་ཟེར་ན་ཡང་ག་རེ་རེད། འདི་གི་གདངས་སྦྱོར་གྱི་རིག་པ་འདི་སྔོག་བྱས་ནི་ད་གཟོད་ག་རེ་སྒྲ་སྦྱང་ཡ། ཡི་གེ་རེ་རེ་གི་གདངས་སྐྱེ་གནས་དཔེར་ན་སྐྱེ་གནས་ད་ག་རེ་རེད། ང་ཚོ་གི་སྐྱེ་གནས་བརྒྱད་ཀྱི་ནང་ལོགས་ལ་བསྟན་པའི་རྗེས་སུ་ར། དེ་འདི་ཙམ་པ་ག་རེ་རེད། སྐྱེ་གནས་རེ་རེ་གི་སྟེང་ལ་དཔེ་ཆ་དང་ད་གཟོད་ཡི་གེ་རྐྱང་བ་ཡི་སྦྱང་ཡ་གི་རིག་པ་ཅིག་འདུག་ དཔེར་ན་དེ་ག་རེ་རེད། ད་ང་ཚོ་གར་སྡེ། གར་སྡེ་འདྲ་བོ་ཡིན་ན་གར་སྡེ་ཨ་ཨ་བདུན་མགྲིན་པ་ལས་སྐྱེས་པའི་ཡི་གེ་རེད། ཅ་སྡེ་དང་ཨ་ནི་ག་རེ་རེད། ཙ་ཐ་ད་ཤ་ཡ་སྐབས་ཀྱི་རྐན་ལས་སྐྱེས་པའི་ཡི་གེ་རེད། བ་སྡེ་དང་ཝ་ག་རེ་རེད། མཆུ་ལས་སྐྱེས་པའི་ཡི་གེ་རེད། ར་ཡིག་གཅིག་པུ་དེ་ག་རེ་རེད། སྤྱི་བོ་ལས་སྐྱེས་པའི་ཡི་གེ་རེད་ཟེར་ཡ་རེད། ད་ང་ཚོ་ཁ་སང་དེ་རིང་མང་པོ་སྐད་ཆ་བཤད་ཡོང་ཙམ་པ་ད་ཚང་མ་དཀའ་ངལ་ཡོད་རེད། ད་དཀའ་ངལ་མང་པོ་ཞིག་བཤད་ཐུབ་ར་རེད། ད་ད་ལྟ་མཐའ་མ་དེ་ག་རེ་རེད། ང་ཚོ་དེ་ན་ཚན་རིག་པ་གི་ཞིབ་འཇུག་བྱེད་དགོས་གི་དེ་འདྲ་གསུངས་འདུག་ར། ད་དོན་ངོ་མ་བྱས་ན་ང་ཚོ་ཚན་རིག་པ་གི་ཞིབ་འཇུག་བྱེད་ར་དགོས་གི་མ་རེད། ང་ཚོ་དང་པོ་སྦྱང་དུས་ཐ་ཚོ་སློབ་ཚན་རང་གི་ནང་ལོགས་ནས་ག་རེ་རེད། འདི་ལ་སློབ་ཚན་གི་ནང་ནས་གཏན་འབེབས་རང་བཞིན་གི་ག་རེ་རེད། སློབ་ཚན་གི་སྟེང་ནས་དགེ་རྒན་གི་དང་པོ་ནས་ཁྲིད་ནས་དཔེར་ན། སྔོན་འགྲོ་འཛིན་གྲྭ་དང་པོ་གཉིས་པ་ནས་བཟུང་སྟེ་ག་རེ་རེད། ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་དེ་ནས་སློབ་གྲྭ་གི་ནང་ལོགས་ན་ག་རེ་རེད། ང་ཚོ་གི་འདི་སྐྱེ་གནས་ཀྱི་སྐོར་གྱི་དཔེར་ན་སློབ་ཚན་འདི་དཔེ་ཡག་ཐག་ཆོད་ཡོད་པ་ཡིན་ན། དམིགས་བསལ་གྱི་ཚན་རིག་གི་ཡོང་ངེས་ད་ནི་ཚན་རིག་པ་གི་ཞིབ་འཇུག་བྱེད་དགོས་མ་རེད་ལ། ཨ་ནི་ང་ཚོ་སྐབས་དེ་གཞན་པ་དེ་རྒྱག་དགོས་གི་ཡོད་མ་རེད། མི་ཚང་མ་རང་བཞིན་གྱི་ག་རེ་རེད། གདངས་དག་གཅིག་གྱུར་འདྲ་བོ་ཆགས་ཡོང་གི་རེད། ད་ལྟ་ཡིན་ན་ཁ་སང་ཡིན་ན་སྒང་ནས་ནི་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་དུས་ཙམ་པ་ཡང་ག་རེ་རེད། ང་ཚོ་མིང་བརྡ་གི་སྟེང་ནས་ཡིན་ན་ག་རེ་རེད་ན། ང་ཚོ་གཏན་ཚིགས་ཀྱི་རིགས་པ་དེ་མེད་པ། ཚིག་མཛོད་ལས་ན་ག་རེ། ང་ཚོ་ཚིག་མཛོད་ཀྱི་རིགས་པ་དེ་བེད་སྤྱོད་གཏོང་གི་འདྲ་དེ་ག་རེ། ཚིག་མཛོད་ཚད་ལྡན་མེད་པ། དེ་འདྲ་གི་སྟེང་ནས་ད་འབོད་སྐུལ་དང་ཨ་ནི་དེ་ནས་རེ་བ་ཞུས་སོང་བ། དེ་ན་ནང་སྲིད་ཚིག་མཛོད་ཁང་ལ་ར། དེ་གི་མཚོན་པའི་ད་ལྟ་ཁ་སང་དེ་རེད། རྒན་སྨོན་ལམ་ལགས་ཀྱིས་ནི་ཚིག་མཛོད་ཀྱི་སྐོར་ལ་འདི་བྱས་དུས་ཙམ་པ་ཨ་ནི་ག་རེ་རེད། ད་དཀའ་ངལ་ཆེས་ཆེ་ཤོས་ཀྱི་ག་རེ་རེད་ན། ང་ཚོ་ཡིག་གཟུགས་གཏན་འཁེལ་བ་མེད་པ། ཨ་ནི་ག་རེ་རེད། སྒྲ་གདངས་གཏན་འཁེལ་བ་མ་ཐུབ་པ། དེ་གི་ག་རེ་དག་ཆ་གཏན་འཁེལ་བཟོ་མ་ཐུབ་པ། ད་འདི་འདྲའི་གི་ཐོག་ན་ད་དཀའ་ངལ་མང་པོ་ཅིག་ཡོད་རེད། ནི་དགེ་ལགས་ཀྱིས་གསུངས་སོང་བ་དཔེ་ཆ་ཡིན་ན། ད་འདི་ཚོ་ཚང་མ་རྩ་བ་རྩ་དོན་ནི་ག་རེ་རེད། ད་དོ་དང་པོ་ངས་བཤད་ཡ་ན་ག་རེ་རེད། ད་དོ་ཡི་གེ་གི་གདངས་ད་དོ་ཡིན་ན་དང་པོ་གདངས་སྒྱུར་གི་རིག་པ་འདི་ང་ཚོ་གི་གཅིག་གི་སྐད་ཡིག་གི་ནང་ལ་ཡག་པོ་ཅིག་བཞག་ཡོད། ད་སྦྱང་དགོས་གི་ཟེར་ཏེ། ངོ་མ་ཡིན་ན་ངས་དཔེ་མཚོན་གཉིས་པ་འདི་ག་རེ་རེད་ན། ད་ངོ་མ་ཅན་གི་མཁས་པ་དེ་ཚོ་གི་གསུང་ཐུབ་གི་མང་པོ་དྲང་གི་མེད་ལ། དེ་སྐོར་སྐད་ཆ་མང་པོ་བཤད་གི་མེད་ར། ཨ་ནི་ག་རེ་རེད། བོད་ནང་ལོགས་ན་ལྗོངས་ལྔའི་ཞིང་ཆེན་མཉམ་འབྲེལ་གི་སློབ་གཞི། དམའ་རིམ་སློབ་འབྲིང་སློབ་དེབ་དེ་འདྲ་ཅིག་ཡོད་རེད། དེ་ག་རེ་རེད་ལབ་ན། བོད་ནང་ལོགས་ནས་བརྒྱ་ཆའི་བཅད་གྲངས་དུ་བ་འཛིན་བསམ་སོང་། བརྒྱ་ཆའི་བཅད་གྲངས་ནང་ལོགས་ལ་བོད་ནང་གི་མདོ་དབུས་ཁམས་གསུམ་གྱི་མཁས་པ་མང་པོ་གི་ག་རེ་རེད། སློབ་དེབ་ཡིག་བཟོས་རྒྱུ་རེད། སྐད་ཡིག་གི་སློབ་དེབ། སྐད་ཡིག་གི་སློབ་དེབ་ཡིག་དུས་ད་དུང་དེའི་ནང་ལ་མདོ་དབུས་ཁམས་གསུམ་གྱི་མཁས་པ་དཔེ་མང་པོ་ཡོད་རེད། འདི་ཚོ་གི་སྒྲིག་དུས་ད་དུང་ག་རེ་རེད། ད་ང་ཚོ་གི་ད་སྐྱེ་གནས་དང་འདི་ཚོ། སྐྱེ་གནས་དང་པོ་ཡི་གེ་སྦྱོང་དུས་ད་དུང་ཀ་ཁ་ག་ང་གསལ་བྱེད་སུམ་ཅུ་ལ་སོགས་པ་དེ་ཚོ་སྐྱེ་གནས་གཏན་འབེབས་བཟོ་བ། སྐྱེ་གནས་ངོས་འཛིན་བྱས་པ། དཔེ་འཇོག་རྒྱུ་ན་པ་སྡེ་དང་ཝ་མཆུ་ལས་སྐྱེས་པའི་ཡི་གེ་ཡིན་ཚུལ་ག་རེ་རེད་ར། དེ་ཚོ་ཡི་གེ་ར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 ེ་བྱས་སྦྱང་གི་འཇུག་ཡ། འོ་འདི་འདྲའི་གི་སློབ་ཚན་འདྲ་བོ་འཛིན་དགོས་ར། དེ་བར་རོ་གཅིག་ནས་ཨ་ནི་དཀའ་ངལ་འདྲ་བོ་ག་རེ་འཕྲད་ནས་ན་ངས་དེ་ཤེས་མ་སོང་། དེ་བར་རོ་གཅིག་ནས་དེ་སློབ་དེབ་ཀྱི་ནང་ལོགས་ནས། སློབ་གྲྭ་ཁག་གི་སློབ་དེབ་ཀྱི་ནང་ལོགས་ནས་འདི་ག་རེ་ཟེར་དགོས་རེད། རྒྱུ་མི་འདྲ་བོ་རྒྱབ་ཡོད་ཟེར་དགོས་རེད། ད་ལྟ་ཏག་ཏག་འདྲ་བོ་འགྲོ་ཐུབ་མ་སོང་། ད་དེ་མ་ཐུབ་པའི་རྒྱུ་རྐྱེན་འདྲ་བོ་ངས་ག་རེ་ཡིན་ཧ་གོ་མ་སོང་ར། འོ་དེ་རེད། དེ་འདི་ད་ལྟ་ད། ངས་ཟེར་ཡག་གི་དཀའ་ངལ་འདི་ཡིན་ན་ད་དཀའ་ངལ་མང་པོ་མང་པོ་འདུག་གི། འགག་རྩ་གནད་འགག་ནང་འགྲོ་དེ་གང་ལ་ཐུག་རེད་ཟེར། ད་ལྟ་ང་ཚོ་དང་པོ་སློབ་གྲྭ་ནས་ག་རེ་རེད། གདངས་སྒྱུར་གྱི་རིག་པ་འདྲ་བོ། ང་ཚོ་སྒྲ་གདངས་སྐྱེ་གནས་འདི་ཚོའི་སྐོར་དེ་ཞིབ་ཚགས་པོ་སྦྱང་དགོས་གི། ད་རུང་འདིའི་སྡེ་ཚན་འདི་ལ་འདིའི་ཚད་ཀྱི་མ་རེད། ག་རེ་ལབ་ན་ད་ལྟ་ངས་མང་དྲགས་སོང་ངས་ཡོང་གི་མི་གི་བསམ་གི་ཡོད་མ་རེད་མ་གཏོགས། ད་ལྟ་བྱེད་པ་དང་བྱེད་རྩོལ་ཟེར་རྒྱུ་གཉིས་བཤད་དགོས་ར། བྱེད་པ་རྩོལ་བ། ད་འདི་གི་སྐོར་གཅིག་བཤད་དགོས་རེད། ད་མང་ཆེ་ཏུ་མང་པོ་ཡོད་ཚོད། བྱེད་རྩོལ་གྱི་སྐོར་དུ་གཅིག་བཤད་གི་ད་བ་རེད། ད་དེ་ནས་ག་རེ་རེད། ང་ཚོ་ས་ཆ་གཞན་དེ་ག་འགྲོ་དགོས་རེད། བྱེད་རྩོལ་གྱི་རིམ་པ་དེ་ནས་ག་རེ་རེད། ད་དུང་དང་པོ་ཡི་གེ་དེ་ཚོ་རེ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 ་ནས་སྐྱེ་གནས་ཀྱི་སྟེང་ང་མགྲིན་པ། སྣ་དང་སྤྱི་བོ། ཁོག་པ། རྐན་དང་ལྕེ་ལ་སོགས་པ་དེ་ཚོ་ཚང་མ་ལ་ནི་ག་རེ་རེད། སྐྱེ་གནས་དང་གཏན་འཁེལ་བྱས་པའི་འཇུག་སྒོ་ག་རེ་རེད། ད་བྱེད་པ། རྩོལ་བ། འདི་ཚོ་གི་ག་རེ་རྐན་དང་ལྕེ་ལ་སོགས་པའི་ད་གཟོད་ག་རེ་ཉེར་ལེན་ལ་བརྟེན་ནས་སྒྲ་གདངས་གཞན་དུ་འགྱུར་དགོས་རེད། ད་སྒྲ་གདངས་གཞན་དུ་འགྱུར་ཡ་གི་འགོ་ཚུགས་པ་དེ་ལ་ག་རེ་རེད་ལབ་ན། ད་ང་ཚོ་སྐད་ཆ་གསར་བ་ནི་རུ་སྐད་ཆ་ཅིག་བཤད་སྟངས་གཞན་པ་དང་སྟེང་ནས་བཤད་ན་ག་རེ་རེད། ད་ག་རེ་དེའི་མིང་ལ་དག་ཆའི་སྒྲ་སྒྱུར་རིག་པ་ཟེར། དག་ཆ་རིག་པ་དང་ཡང་ན་ག་རེ་རེད། སྒྲ་སྒྱུར་རིག་པ་དེ་གཉིས་ཀ་སྤྱིར་བཏང་བྱས་པ་ཡིན་ན་ལོགས་ཀ་ལོགས་ཀ་འདྲ་བོ་ཡོང་ཆོག་རྒྱུ་འདྲ་བོ་དེ་འདྲ་ཟིག་རེད། དེ་གི་ད་མགོ་འདྲ་བོ་དེ་ནས་ཚུགས་འདུག་ད་དེ་ནས་མར་ཡོང་ན་ག་རེ་རེད། ད་འོང་དེའི་ནང་ལོགས་ལ་དེ་གི་མི་ཚིག་གི་ད་མདོ་ག་རེ་རེད་ན། ང་རོ་གི་རིག་པ་ཅིག་ང་རོ་ཟེར་ཡ་དེ་བཤད་དགོས་ར། ང་ཚོ་ང་རོ་ཟེར་ཡ་གི་སྐད་ཆ་དེ་བཤད་ཡོང་དུས་ད་དུང་ག་རེ་རེད། ད་ཡི་གེ་གི་ཕོ་མོ་མ་ནིང་སྒྲ་གདངས་གི་དྲག་ཞན། སྒྲ་གདངས་དྲག་ཞན་གྱི་སྟེང་ནས། ང་རོ་ལབ་ན་ག་རེ་ཟེར་དགོས་རེད། ད་ཁོ་གདངས་ཀྱི་གདངས་འདི་ནི་མ་རེད། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གདངས་ཀྱི་འགྱུར་ཁུག་ན་འགྲོ། ད་དཔེ་འཇོག་རྒྱུ་ན་དྲག་ཞན་འདི་བཤད་གི་ད་བ་ར། ད་ཡི་གེ་ག་བ་དྲག་ཞན་འདི་བཤད་དགོས་རེད། དེ་གི་ཁྱད་པར་གྱི་རྐྱེན་ནི་ག་རེ་རེད་ཟེར་ན། ཨ་ཧ་ཨ་གསུམ། འདི་ཚོ་རྩ་བ་བཞག་འདི་ལས་འདི་གི་སྒྲ་གདངས་དང་ཆ་འདྲ་བ་ད་དུ་ག་རེ། ད་ཡི་གེ་ཕོ་མོ་མ་ནིང་ལ་སོགས་པ་གི་གསུམ་གི་ཆ་ནས་ཅིག་ག་རེ་ཡོང་བ་རེད། ད་འདི་ཚོ་ག་རེ་རེད་ན། ང་ཚོ་མང་ཆེ་བ་ནི་དང་པོ་ནས་འདི་ཚོ་སྦྱང་དགོས་རེད། ད་ཞིབ་ཚགས་པོ་གི་སྟེང་ནས་སྦྱང་དགོས་རེད་ད། དེ་གཅིག་རེད། དེའི་ནང་ལོགས་ནས་ད་ག་རེ་རེད། ད་ཚོ་འདི་ཚོ་ཡག་པོ་ཅིག་སྦྱང་བ་ཡིན་ན་ག་རེ་རེད་ན། ང་ཚོ་ད་ཁ་སང་ནས་དེ་རིང་གི་བར་དུ་བཤད་བསྡད་ཡོད་ཅིག་གི་བོད་ཀྱི་སྤྱི་ཚོགས་ནང་ལོགས་ཀྱི་དཔེ་ཆ་ཚོ་ཡིན་ན། ས་ཆ་ཁ་ཤས་ལ་དཔེར་ན་ན་རོ་གི་སྒྲ་གདངས་མི་ཐོན་ས། ཁ་ཤས་ལ་ག་རེ་རེད། འགྲེང་བུ་གི་སྒྲ་གདངས་མི་ཐོན་ས། ཡང་འགྲེང་བུ་མེད་ཅིག་ལ་འགྲེང་བུ་གི་སྒྲ་གདངས་ཡོང་དགོས་ད། ད་མང་པོ་ཤེས་ཡོད་ད། དཔེར་ན་ཁམས་ག་རེ་རེད། ཨ་ནི་ཡང་ཅིག་ཁ་ཤས་ཅིག་ག་རེ་རེད། འཇམ་དབྱངས་ལ་འཇམ་དབྱངས་ཟེར། ཡང་ན་རོ་གི་སྒྲ་གདངས་ཐོབ་པ་རེད་འདུག་ད་འདི་ཚོ་ག་རེ་ལབ་པའི་ཐ་ཐོག་དང་པོ་གདངས་བརྗོད་རིག་པ་འདིའི་ནང་ལོགས་ནས་སྦྱང་ཡག་གི་རིག་པ་ཅིག་རེད། སློབ་ཚན་ཅིག་རེད། ཨེ་དང་ག་རེ་རེད། ཨེ་དང་འགྲེང་བུ། ཨེ་དང་ཨོ་གཉིས་ཀ་ག་རེ་རེད་ལབ་ན་ནི་ག་རེ་རེད། འདི་མགྲིན་པ་ལས་སྐྱེས་པའི་ཡི་གེ་གི་ནང་ལ་བཞག་དེ་ནས་གཞན་པ་དེ་གཉིས་ག་རེ་རེད། ཨུ་དང་ཨོ་གཉིས་ག་རེ་རེད། མཆུ་ལས་སྐྱེས་པའི་ཡི་གེ་ནང་ལ་བཞག་པ་ར། དེ་ནས་ད་དུང་ག་རེ་རེད། ད་ང་ཚོ་ཞབས་ཀྱུ་དང་ནི་ན་རོ་དེ་ཚོ་ཡིན་ན་ད་ག་རེ་རེད་ནི། ད་མཆུ་ལས་སྐྱེས་པའི་ཡི་གེ་གི་ནང་བཞག་པ་རེད། མཆུ་ལས་སྐྱེས་པའི་ཡི་གེ་གི་ནང་བཞག་ན་ད་དུང་ག་རེ་རེད། ད་ང་ཚོ་དེའི་ནང་བཞིན་ནི་སློབ་ཚན་གི་སྐབས་ད་སྦྱོང་བརྡར་བྱེད་དགོས་གི་འདུག་དེ་བྱས་ཡོང་ན་ད་ད་དུང་རང་བཞིན་གི་ད་ག་རེ་རེད། སྐད་ཀྱི་དེ་རིགས་གཅིག་གྱུར་འདྲ་བོ་ཆགས་ཡ་ལ་ཕན་ཐོགས་ཤིག་ཡོད་རེད་བསམ་གི་འདུག་དེ་གཅིག་ཡིན། ད་དེ་ཚོ་དངོས་གནས་ཀྱི་དེ་བྱེད་མ་ཐུབ་ན་ག་རེ་རེད་ལབ་ཀྱི་ད་དོ། ད་ད་ལྟ་དགེ་ལགས་ཀྱིས་གསུངས་པ་ང་ཚོ་ཁ་སང་དེ་རིང་ཡིན་ན་ནུབ་གླིང་ཕ་རང་ཁུལ་ད་ལས་བོད་ཡིག་བསླབ་གོ་ནོ་ཡིན་ན་རེད། ད་སྤྱིར་བཏང་བོད་བཙན་བྱོལ་གྱི་ཕ་ར་སོང་ནོ་གི་བོད་པ་གི་གྲྭ་བ་བླ་མ་དེ་ཚོ་གི་ནུབ་གླིང་ང་དཔེ་འཇོག་རྒྱུ་ན་ནང་ཆོས་ཁྲིད་གོ་ནོ། སྐད་ཡིག་ཁྲིད་གོ་ནོ་འདི་གི་སྟེང་ནས་ཡིན་གྱི་ན་ད་གནད་དོན་མང་པོ་རིག་ལས་གི་འོ་ར། ད་འདི་ཚོ་ཚང་མ་འདི་ཚོ་ཚད་གི་མ་རེད། ད་བོད་ནང་མཚོན་ན་ཡང་ད་རྒྱ་མིའི་ནང་ལོགས་ལ་ཡང་དཔེར་ན་དེ་འདྲའི་གི་རིགས་མང་པོ་ཅིག་ཡོང་གི་རེད། ད་འདི་ཚོ་ག་རེ་ལབ་དུས་ད་དུང་དང་པོ་དགེ་རྒན་རང་ཉིད་ཁྲིད་མཁན་དང་བསླབ་མཁན་དེ་གི་ད་ཕ་རང་ཁུལ་ད་དེ་གི་ད་འདི་འདྲའི་མང་པོ་ཞིག་བཟོ་དགོས་རེད། ངོ་མ་ཅིག་ཨ་ནི་རྔ་བ་གི་ཕོ་གསར་ཅིག་ཨ་ནི་འཇར་པན་བུ་མོ་གི་ཨ་ནི་ཀར་བོད་ཡིག་བསླབ་གི་འདུག་ར། དེ་ཅི་རེད་ཐམ་པ་ཨ་ནི་ཁོ་ཕ་ར་སོང་གི་སྦྱང་དགོས་འདུག་ཨ་ནི་གོ་ཉན་ཡིན་ག་དེ་ཅི་རེད། ཤོག་བུ་གི་སྒང་ཨ་ནི་རྒྱལ་བ་རྒྱལ་བོ་རྒྱལ་བ་རྒྱལ་བོ་འདུག་དེ་ན་ད་དེ་ག་རེ་ལབ་ན་ཁོ་དགེ་རྒན་གི་ཕ་ར་སྐད་ཆ་ལ་ག་འདྲས་དེ་ལབ་པ་ཡིན་ན་དེ་ད་ག་རང་དེ་ཤེས་སྦྱང་དགོས་རེད་ད། དགེ་རྒན་དེ་གི་ས་ཆ་གི་ཁོ་རང་གི་ས་ཆ་མ་འདྲ་བ་གི་ལུང་པ་ཁུག་ཀྱོག་གི་ཁ་སྐད་དེ་ཡ་ར་ཁེ་ཡོང་དེ་ཡི་གེ་གི་དཔེར་ན་དང་པོ་ཡི་གེ་གི་སྲོག་རྩ་གི་རིག་པ་ནང་བཞག་བྱས་ནས་དེ་མ་ར་ཁུར་དེ་ལབ་དགོས་རེད་ད། དེ་གཅིག་གིས་དེ་ནི་ག་རེ། ད་ངའི་སྐད་ཆ་གཉིས་པ་དེ་ག་རེ་ཟེར་ན། དག་ཆའི་སྒྲ་སྦྱོར་རིག་པ་ཟེར་ར། ད་དག་ཆའི་སྒྲ་སྦྱོར་རིག་པ་ལ་དེ་ག་རེ་ལབ་ཡང་། དག་ཆ་གི་ཐད་ཀྱི་སྒྲ་སྦྱོར་རིག་པ་དེ་ང་ཚོ་བོད་ཡིག་ནང་ན་ཨེ་ཡོད་གི་ར། ད་ཡིག་ཐོག་འདི་སྒང་ལ་མེད་པ་དེ་ནི་ད་ནི་ལྟ་བ་ཉིད་ནས་མ་རེད། ཡོད་གི་ཟེར། ད་ག་བ་ནས་ཡོད་གི་ཟེར་ཙ་ན་ག་རེ་རེད། ང་ཚོ་ཡི་གེ་ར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 ེ་ག་རེ་རེད། གསལ་བྱེད་ལ་30་ཐམ་པ་བོ་རེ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 ་གི་སྒྲ་གདངས་མ་ར་ཀློག་གི་གཏན་འབེབས་ཅིག་ཡོང་རྗེས་ནས་ད་གཟོད་ག་རེ་རེད། ར་མགོ་དང་ན་མགོ་ལ་སོགས་པ་སྦྱར་ཏེ་ཚིག་ཚོགས་ཀྱི་ངོ་བོ་གྲུབ་ཀྱི་ཐོག་སྒྲ་གདངས་གསལ་བ་གི་ཡོང་གི་ལ་བ་ད་ཐོབ་པ་འདྲ་བོ། ད་དེ་ག་རེ་རེད། དག་ཆ་གི་ད་ཡི་གེ་གི་དག་ཆ་དེ་གི་མགོ་འདྲ་བོ་དེ་ནས་བརྩི་དགོས། ད་དེ་ནས་བརྩི་དགོས་ནི་ག་རེ་རེད་ན། ད་དེ་ལ་སྔོན་གྱི་མཁས་པ་དེ་ཚོ་གི་སྐད་ཆ་མང་པོ་བཤད་ཡོད་གི་ར། ད་དཔེ་འཇོག་རྒྱུ་ན་ས་སྐྱ་བསོད་ནམས་རྩེ་མོ་གི་ཞིབ་འཇུག་ལྟ་བུ་ན་སྐད་ཆ་ག་རེ་བཤད་འདུག་ར། གང་དང་གང་ལ་གང་བཏགས་པའི་གོ་རིམ་བཞིན་དུ་གནས་ནས་ཡོང་། དེ་དང་དེ་ལ་དེ་ལ་ར་མགོ་སྐྱེས་ཏེ་དེར། ལ་མགོ་སྐྱེ་ལོ་བརྒྱ་ཡང་སྐྱེ། ས་མགོ་སོ་ཡི་བར་ནས་ཡོང་། ཟེར་འདྲ་བོ། ད་ལྟ་འདི་མོ་གི་དཔེ་འཇོག་རྒྱུ་ན་ཀློག་སྦྱོར་གྱི་རིག་པ། ད་ལྟ་དགེ་ལགས་ཀྱིས་གསུངས་པ་ནང་བཞིན་ཀློག་སྦྱོར་གྱི་རིག་པ་དེ་ཡོང་དགོས་རེད་ད། ད་ཀློག་སྦྱོར་གྱི་རིག་པ་དེ་ག་རེ་རེད། འདི་ད་ཚོ་ཕྲད་སྦྱོར་ལབ་གི་འདུག་ར། ཕྲ་ད་བཞག་ཕྲད་མ་རེད། ཕྲ་ལ་བཞག་ཕྲད། ཕྲད་སྦྱོར། ས་པཎ་བསོད་ནམས་རྩེ་མོ་རང་འདི་གི་ཕྲད་སྦྱོར་འདི་བྱེད་གི་ལབ་རེད། ད་འདི་དང་པོ་ར་མགོ་ལ་མགོ་མ་ཐུབ་ཚོ་རང་ད་ག་གི་རང་སྦྱོར་གི་འདུག་རྒྱུ་མ་ཡིན་པ་ག་རེ་རེད། ས་མགོ་ཡིན་ན་སོའི་བར་ནས་ཡོང་དགོས་གི། ས་མགོ་སོའི་བར་ནས་ཡོང་དགོས་ནི་རྒྱུ་མཚན་ག་རེ་རེད། སོ་གི་སྟེ་ཡ་ར་ཙི་རི་ད་དེ་ནས་སོ་སྟེང་ནས་སོ་གི་སྟེང་ནས་ཡོང་དགོས་རྒྱུ་མཚན་ག་རེ་རེད། ས་ཁོ་རང་སོ་ལས་ཆེ་བའི་གི་རེད། ར་མགོ་དེ་ཚོ་ལ་མགོ་དེ་ཚོ་ད་ག་རེ་རེད། ཅེས་གློད་དེ་ཡོང་དགོས་རྒྱུ་མཚན་ག་རེ་རེད། མ་གཞི་ལ་མགོ་སོ་གི་ཆེ་བའི་གི་རེད། ད་ཡིན་ན་ས་ནང་བཞིན་མི་འདྲ་གི། ཅེས་གློད་དེ་ཡོང་དགོས་གི། འོ་དེ་འདྲས་བཤད་ཀྱི་འདུག་ར། ད་དེ་ག་རེ་རེད། ད་དེ་ཚོ་དང་པོ་ང་ཚོ་གི་དག་ཡིག་རྙིང་པ་དེ་ཚོ་ནང་ན་ཕྲད་སྦྱོར་ཟེར་གི། ད་ཁོང་ཕྲད་སྦྱོར། ཕྲད་སྦྱོར་ལ་དེང་སང་སྐད་ཆ་འདྲ་བོ་བཤད་ན་སྦྱོར་ཀློག་རེད། ཡི་གེ་གི་སྦྱོར་ཀློག་ད་ཡི་གེ་གི་སྦྱོར་ཀློག་དེ་དང་པོ་ཡོང་དུས་ད་དེ་གི་ག་རེ་རེད་ན། ད་མགོ་ཅན་འདོགས་ཅན་དབྱངས་སྦྱར་ཏེ་ད་དོ་ག་རེ་རེད། གདངས་མི་འདྲ་བ་ཇི་ལྟར་ཐོན་སྟངས་གི་རིམ་པ་ནང་དུ། ད་དེ་བཤད་དགོས་རེད། ད་དཔེར་ན་ག་རེ་རེད། སྒྲ་ལ་ཀ་ར་འམ། སྒྲ་ལ་ཀ་ར་ཇི་བཞིན་དུ། དེ་དེ་བཤད་གི་ད་ག་དཔེ་འཇོག་རྒྱུ་ན་ང་ཚོའི་སྤྱི་ཚོགས་ནང་ནས་ད་ལྟ་དགེ་ལགས་ཀྱིས་གསུངས་པ་ནང་བཞིན་སྤྱི་ཚོགས་ནམ་རྒྱུན་ང་ཚོ་གི་ཆོས་ཀློག་སྟངས་ཀྱི་ནང་ལོགས་ན། ཀ་བོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཟེར་ཡ་འདྲ་བོ་དང་ཡང་ས་ཀ་བཏགས་སྒ་ར་བཏགས་སྒྲ་ཟེར་ཡ་འདྲ་བོ། ཁ་ཐུག་ཀློག་ཡ་འདྲ་བོ། ཀློག་སྟངས་འདྲ་བོ་གཉིས་དེ་འདྲའི་འདུག་ཨ། དེ་འདྲའི་ཀློག་སྟངས་གཉིས་ཡོད་རེད། ད་ཡིན་ནའང་དེ་ལ་ཁྱད་པར་ཆེན་པོ་ཡོད་མ་རེད། གནད་འགག་ཆེན་པོ་ཆགས་ཀྱི་ཡོད་མ་རེད། ག་རེ་ལབ་ན། ད་འོག་ག་བཞག་ལབ་ན་མ་ལབ་ན། ད་ག་བཞག་ལབ་ན། ད་འོག་ག་བཞག་ལབ་ན་མ་ལབ་ན་ག་རེ་རེད། ཁོ་སྒ་ལབ་གི་ཡོད་ད། རྡོག་རྡོག་སྒ་ལབ་གི་ཡོད་ད། གནད་འགག་ཆེས་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ད། ང་ཚོ་ར་མགོ་ཡིན་ན་ར་མགོ་དེ་ཚོ་ཡིན་ན་ར་མགོ། ར་མགོ་ལ་མགོ་ས་མགོ་དེ་ཚོ་ཁོ་རང་ག་རེ་རེད། ཡི་གེ་མགོ་ཅན་གྱི་ཡི་གེ་ཁོ་རང་གི་སྒྲ་གདངས་དེ་མིང་གཞི་དང་བཅས་ཏེ་རྒྱབ་ཚར་དང་མགོ་ཅན་གྱི་སྒྲ་གདངས་དེ་ཤུགས་ཆེ་བ་ཡོང་དགོས་པ། འདི་གི་རིམ་པ་འདི་གི་སློབ་ཚན་འདི་ད་ང་ཚོ་སྦྱོང་ཐུབ་ཀྱི་ཡོད་མ་རེད་ད། ད་ང་ཚོ་སློབ་གྲྭ་ཁག་ན་ད་ག་རེ་རེད། འདི་གི་སྦྱོང་སྟངས་ཀྱི་རིམ་པ་ནི་རུ་འདི་ད་ལྟ་བ་ཉིད་ཡག་པོ་འདུག་མི་འདུག་བྱས་ཙང་དེ་མེད་དུས་ཙམ་པ་ད་ག་རེ་བྱེད་དགོས་རེད་ལབ་དུས་ད་ང་ཚོ་བོད་ཡིག་ལ་ག་རེ་རེད། ད་ཅིག་གདངས་ཀྱི་སྟེང་ནས་ཡིན་ན་ར་ད་གང་དྲན་དྲན་ཡིན་འདྲ་བོ། ད་དེ་འདྲ་ཆགས་ཀྱི་ཡོད་གི་ཟེར། ད་དེ་དུས་ཙམ་པ་ད་ག་རེ་ཟེར་ན་ང་ཚོ་སྒྲ་གདངས་ཀྱི་སྟེང་ནས་ཡིན་ན་གཅིག་གྱུར་མ་ཡོང་བ་གི་གནད་འགག་རྩ་བ་ནས་འགྲོ་ཨ་མ་འདི་ཐུག་ཡོད་རེད་ཟེར་ཏེ། ད་ངས་སྐད་ཆ་རྡོག་རྡོག་གཅིག་དེ་དེ། དེ་ནས་གསུམ་པ་དེ་ག་རེ་ལབ་ན་ད་ཆུ་ཚོད་ཕྱེད་ཀ་ཡོད་ཙང་། གསུམ་པ་དེ་ག་རེ་ཟེར་ན་ཚོགས་སྡེ་རིག་པ་ནས་འགྲོ། གསུམ་པ་དེ་ག་རེ་ཟེར་ན་མིང་བརྡ་ལ་ང་ཚོ་གཏན་སྲོལ་གྱི་རིག་པ་འདི་ང་ཚོ་གཏན་འཁེལ་བྱེད་ཐུབ་ཀྱི་མེད་གི། ཚིག་མཛོད་ཀྱི་ནང་ལོགས་ན་ཡིན་ན་ད་སྔ་ཡོད་བསྡད་ཅིག་གི་དཔེ་འཇོག་བྱས་ན་དག་ཡིག་གསར་བསྒྲིགས་དང་ཨ་ནི་ག་རེ་རེད། བོད་རྒྱ་ཚིག་མཛོད་ཆེན་མོ་ཟེར་ཡ་དང་འདི་ཚོ་གི་ནང་ལོགས་ག་རེ་རེད་ན་ང་ཚོ་མིང་བརྡ་གི་གཏན་སྲོལ་རིག་པ། ད་ཚིག་མཛོད་ཀྱི་རིག་པ་སྐད་ཆ་གཞན་དུ་བཏང་ནས་བཤད་ན། འདི་མིང་བརྡ་གི་དཔེ་འཇོག་བྱས་ན་གཏན་འབེབས་བཟོ་བ་ཡིན་ན་མིང་བརྡ་དེ་གི་ཐ་སྙད་ཀྱི་གོ་དོན་དེ་ག་རེ་རེད། ཁོ་གཞུང་ཆེན་པོ་གི་ནང་ལོགས་ཀྱི་དཔེ་འཇོག་བྱས་ན་གཞུང་རེ་རེ་གི་ནང་ལོགས་ནས་དཔེ་འཇོག་བྱས་ན་གོ་དོན་ག་འདྲ་ག་འདྲ་གི་ལེན་སྟངས་མ་འདྲ་བ་ག་ཚད་འདུག་ར། གྲངས་ཀ་འདྲ་བོ་ཡིན་ན། དེ་ཚང་མ་ཁྱེད་རང་ད་དུང་ཚིག་མཛོད་ནང་བཞག་དགོས་རེད་མ་གཏོགས་དེ་གི་མིང་དཔེ་བརྗོད་ཙམ་དེ་གི་དང་ཡང་ན་གོ་དོན་གཅིག་རྐྱང་རང་ཁྱེར་ཡོང་ད་དེ་ང་ནི་ཚིག་མཛོད་ནང་ལོགས་བཞག་པ་ཡིན་ན་འདི་གི་ག་རེ་མིང་བརྡ་གི་གཏན་སྲོལ་གི་རིག་པ་དེ་གྲུབ་ཐུབ་གི་མ་རེད། འདི་གི་ཚིག་མཛོད་ཡིན་ན་ཚིག་མཛོད་ཡིན་ན་ག་རེ་ཡིན་ན་དེ་ཁོ་ཚད་ལྡན་འདྲ་བོ་ཆགས་ཀྱི་ཡོད་མ་རེད། དཔེ་ཆ་འཇོག་རྒྱུ་ན་ངས་འདི་དཔེ་མཚོན་འདྲ་བོ་ཁ་ཤས་དེ་གཏོང་བཤད་དགོས་ར། ང་ཚོ་བོད་ནང་ནས་སྤྱིའི་ཆ་ནས་བཤད་ན་ང་རེ་དག་ཡིག་གསར་བསྒྲིགས་ཡིན་ན། བོད་ནང་ནས་དངོས་གནས་བྱས་པ་ཡིན་ན་སྤྱི་ཚོགས་ལ་འགྲིམ་ཆེ་ཤོས་ཁྱབ་རྒྱ་ག་རེ་ཟེར་དགོས་རེད། ཆེས་ཁྱབ་ཆེ་ཤོས་ཀྱི་ནི་ཚིག་མཛོད་ཅིག་ཆགས་པ་རེད། ག་རེ་ལབ་ན་བོད་མི་ས་ཡ་6་ནས་7་གི་སྐད་ཆ་བཤད་དགོས་རེད། དེའི་ནང་ལོགས་ལ་ད་སྔ་ས་ཡ་4་འདུག་མ་རེད། བཞི་ཟེར་དགོས་བསམ་སོང་། ས་ཡ་4་ལྷག་གི་དཔེ་འཇོག་ཡིན་ན་དག་ཡིག་གསར་བསྒྲིགས་དེ་ཡིན་ན་ས་ཡ་4་ལྷག་གི་བོད་ཀྱི་སྤྱི་ཚོགས་ལ་འཁོར་རྒྱུག་འདྲ་འགྲིམ་རྒྱུག་འདྲ་བོ་བྱེད་ཐུབ་ཡོད་རེད་ད། ཧང་སང་བ་གི་ད་ག་རེ་ཟེར་དགོས་རེད། ཁྱབ་གདལ་ཞེ་པོ་སོང་ཡོད་རེད། ཡིན་ནའང་ཁོ་རྒྱུ་སྤུས་དང་ནི་ག་རེ་ཚིག་དག་སྦྱོར་བྱེད་སྟངས་དང་ནི་ག་རེ་ཁོ་གཏན་སྲོལ་གི་རིག་པ་འདྲ་བོ་གི་སྟེང་ནས་གཏན་འབེབས་བཟོ་སྟངས་གི་སྟེང་ནས་ད་འགྲིག་གི་ཡོད་རེད་ལབ་ན་ད། སྐྱོ་བོ་ཞེ་པོ་རེད་ད། ད་ངས་བཤད་དགོས་མ་རེད། ཚང་མ་གི་མཁྱེན་གི་རེད། དཔེ་ཆ་འཇོག་རྒྱུ་ན་ངས་འདི་ན་ཚིག་ཁ་ཤས་དེ་གོ་དོན་འདྲ་བོ་བཞག་ཡོད་ར། དག་ཡིག་གསར་བསྒྲིགས་ནང་ལོགས་ན་ག་འདྲས་བཤད་ཡོད་རེད་ལབ་ན། ད་དཔེ་འཇོག་རྒྱུ་ན་དོན་ཟེར་འདྲ་བོ་དེ་འདྲ་ཡིན་ན་ར། ད་ན་ར་དོན་ན་བཞག་དོན། ད་དེ་གི་གོ་དོན་བྲིས་ཡོད་རེད། དེའི་གོ་དོན་བྲིས་དུས་ཙམ་པ་ད་ག་རེ་རེད་ལབ་དུས་ད་ཚོ། ཚིག་གི་བརྗོད་བྱའི་མིང་སྟེ་ཚིག་དོན་གོ་དོན་གཞུང་དོན་ཞེས་པ་ལྟའོ། ད་དེ་ནི་ཚར་ད་ཡོད་མ་རེད། ད་དཔེ་འཇོག་རྒྱུ་ན། དེ་ནི་ང་ཚོ་ག་རེ། གཞན་པ་ཅིག་ག་རེ་འདི་གི་བཙན་བྱོལ་གི་ཁྲོད་ཀྱི་ནི་དགོན་སྡེ་ལྷ་རམས་པ་དགེ་བཤེས་དགོན་སྡེ་ལྷ་རམས་པ་གི་དཔེར་ན་ཚིག་མཛོད་ཅིག་འདུག་ར། ད་ཚིག་མཛོད་དེ་སྤྱིར་བཏང་གི་ཚད་ལྡན་རེད་མ་རེད་དེ་སྐད་ཆ་བཤད་རྒྱུ་དཔེ་དཀའ་ལས་ཁག་པོ་འདུག་ཡིན་ནའང་ག་རེ་དེའི་ནང་ལོགས་ན་སྣང་བ་འགྲོ་གི་ཡག་པོ་ཅིག་ག་རེ་དེ་ད་དུ་ཚིག་གི་གོ་དོན་བཙལ་སྟངས་གི་སྟེང་ནས་ཁོ་ཚིག་མཛོད་གི་ནང་བཞག་ད་དུ་དངོས་གནས་བྱས་པ་ཡིན་ན་དོན་འདི་བ་ད་དོན་དག་དེ་འདྲ་གཅིག་པུ་འདུག་གི་དཔེ་འདི་ཁོ་རང་སྡོམ་ཚིག་རྒྱག་ཐུབ་གི་མ་རེད། ད་ཁོ་གི་ག་རེ་ལབ་འདུག་དེ་རེད། དོན་ལ་མཚན་ཉིད་དམ་ངོ་བོ་ལ་འཇུག་པ། དོན་དག་གཅིག་ཨ་ནི་མཚན་ཉིད་དང་ངོ་བོ། མཚན་མཚོན་ལ་དོན་དང་ཐ་སྙད། དེ་བྱས་གོ་བ་གཅིག་དེ་ནས་གོ་བ་གཉིས་པ་དགོས་ཆེད་ལ་འཇུག་པ། དོན་ཟེར་ཡ་དེ་སྐབས་ག་བ་ག་རེ་རེད། དགོས་པའི་ཆེད་ལ་ཡང་འཇུག་དགོས་པ་རེད། དེ་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་ལྟ་བུ། འདི་གི་སྐབས་དོན་ཟེར་ཡ་དེ་ག་རེ་རེད། ད་ནི་དོན་ལ་ཅིག་དོན་ཟེར་ཡ་དེ་དགོས་ཆེད་ལ་འཇུག་གི་ཡོད་རེད། ཡང་ག་རེ་རེད་ན། ཡང་སྐབས་ག་བ་ག་རེ་དོན་ལ་དེ་བརྗོད་བྱ་ལ་འཇུག་གི་ཡོད་རེད། བརྗོད་བྱ་ཕྱིན་ཅི་མ་ལོག་པར་བསྟན་པ་ལ་དོན་ཕྱིན་ཅི་མ་ལོག་པར་བསྟན་པ་དེ་བཟོ་ད་ལས་གཞུང་གི་ནང་ན་འགྲེལ་བཤད་རྒྱག་དགོས་རེད། གཞུང་རང་གི་གོ་དོན་དེ་ཚུར་ཁྱེར་ཡོང་བྱས་ནས་འདི་རིགས་དཔེ་སྙིང་རྗེ་དགོས་ཀྱི་སྒྲིག་འདུག་ར། འདི་ལྟ་ག་རེ་ང་མཚོན་ན་ག་རེ་ཡིན་ན་ཚིག་མཛོད་སྒྲིག་དུས་ཙམ་པ་ཚིག་མཛོད་ཀྱི་ནང་ལོགས་སྒྲིག་ཡ་གི་རིག་པ་གལ་ཆེན་འདི་རེད་དེ་བསམ་གི་འདུག་ར། འདི་ག་རེ་རེད་ན་མྱི་སྒེར་བ་ཙམ་ཅིག་དང་ཨ་ནི་མྱི་རང་བ་ཅིག་ཁ་ཤས་ཀྱི་ཚོགས་པ་དང་ཐག་གི་བཅད་བཏང་ན་ཆོག་རེད། དེ་འདྲའི་མ་རེད། འདི་གཏན་འབེབས་བཟོས་ད་དང་ཨ་ནི་མཁས་པ་སོ་སོ་ཡར་མར་ལ་བསྟན་བྱས་ཨ་ནི་ད་གཟོད་ག་རེ་རེད་ང་ཚོ་གི་མིང་བརྡ་གི་ཐ་སྙད་དེ་དངོས་གནས་ཀྱི་བྱས་པ་ཡིན་ན་གཏན་འབེབས་བཟོ་དགོས་པ། དེ་འདྲའི་ཟིག་མཐོང་གི་འདུག་ར། དེ་ནི་ག་རེ་རེད་ད་འོང་། ཤེས་བྱའི་ཆོས་ལ་འཇུག་པ།